Recording. Okay. ཨོ་ང་ལས་སློབ་ཕྲུག་ཚོ། ད་རེས་ང་ཚོ་ཚན་དྲུག་པའི་སློབ་ཚན་འདི་ག་རེ་ན། ཌེ་སི་མལ་ཡིན། ཌེ་སི་མལ་བོད་སྐད་ནང་ནས་སིལ་གྲངས་རེད། ཁྱེད་ཌེ་སི་མལ་ངོ་སྤྲོད་མ་བྱས་སྔོན་ལ་ངས་དང་པོ་ང་ཚོ་ནམ་བར་སིས་ཊམ་སྐོར་ཕྱིན་པ་ན། ང་ཚོ་དམའ་རིམ་ནས་ཧོལ་ནམ་བར་སིས་ཊམ་སྦྱངས་ཡོད་རེད། དེ་ནས་གྲངས་ཀ་རྒྱག་སྟངས་སྦྱངས་ཡོད་རེད། ང་ཚོ་འདི་ནས་ཕྱིན་པ་ན་དཔེ་བཞག་ན། གཉིས་གསུམ་བཞི་འདུག་སྤྲད་ན། གཅིག་གནས་ལ་གཉིས། བཅུ་གནས་ལ་གསུམ། བརྒྱ་གནས་ལ་བཞི། Tens place3 and hundred place4འདུག་སེ་བྱས། ད་དེ་ཡར་འགྲོ་དུས་ཙམ་པ་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་འདི་འདྲ་སྦྱངས་ང་ཚོ་དེ་མ་ནས་ཡར་དམའ་རིམ་སྦྱངས་པ་ཡིན་ན། ད་དེ་དཔེར་ན་ཆ་བཞག་ན་ཨེ་པལ་འདྲ་བོ་ཆ་བཞག་ན་ང་ལ། དེ་ན་ཨེ་པལ་གཅིག་ཡོད། དེ་ནས་ཨེ་པལ་འདུག་སེ་མར་མང་པོ་བྱས་ན་10། དེ་ནས་ཡ་དེ་ལས་མང་བ་བྱས་ན་བོག་སི་དེ་ནས་འདུག་སེ་ན་ང་ཚོ་བོག་སི་ནང་ཨེ་པལ་100ཡོད་འདུག་སེ་སླེབས་འགྲོ་ར། ད་ང་ཚོ་པྲོབ་ལེམ་འཕྲད་པ་རེད། གལ་སྲིད་ངས་ཨེ་པལ་ཕྱེད་ཀ་ཟས་ཡོད་ན། ད་ང་ཨེ་པལ་ཕྱེད་ཀ་མ་ཞིག་ལྷག་མེད་ན། ཡང་མིན་ཨེ་པལ་ཕྱེད་ཀའི་ཕྱེད་ཀ་ཞིག་མ་ཞིག་ལྷག་མེད་ན། ར། ཨོ་འདུག་སེ་བྱས་ནས་འདི་ཕྱེད་ཀ། Okay, let's say one fourth. འདི་ཕྱེད་ཀ། ཨོ་ད་འདི་ནས་གྲངས་ཀ་ནང་ལ་ག་འདྲ་བརྩི་ཡིན་པས་ལབ། ད་ད་ག་ནང་བཞིན་ནམ་བར་ལའིན་འདུག་ཕྱིན་པ་ན། Okay, zero, one, two, number system དེ་ནས་ཕྱིན་པ་ན། ད་འདི་བར་ལ་བར་ཐག་དང་བར་ཐག་འདི་བར་དུ་གྲངས་ཀ་འདི་གྲངས་ཀ་ཚོ་ག་འདྲ་བརྩི་གི་ཡིན་པས། འདི་བར་གྲངས་ཀ་ཚོ། ཨོ་འདི་འདྲའི་པྲོབ་ལེམ་སླེབས་ཡོང་དུས་པ་ང་ཚོ་སིས་ཊམ་ག་རེ་རེད། ནམ་བར་སིས་ཊམ་ནང་ལོགས་ནས་ཌེ་སི་མལ་ནམ་བར་སིས་ཊམ་ཅིག་སླེབས། ཅེས་ཌེ་སི་མལ་ནམ་བར་སིས་ཊམ་དེ་ག་འདྲ་ཅིག་ཌེ་སི་མལ་ནམ་བར་སིས་ཊམ་རེད་ལབ་ཡིན་ན། ད་གལ་སྲིད་ངས་འདུག་སེ་བྲིས་ཡོད་ན་ངས་14713འདུག་སེ་བྲིས་ན། ད་འདི་ནས་ཡར་ཚུར་ཚུར་ནས་ཨང་ཀི་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་རེད། གཅིག་བཅུ། བརྒྱ། སྟོང་། ཁྲི་འདུག་སེ་ཨང་ཀི་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར། ད་འདི་ནས་མར་གལ་སྲིད་ངས་ཨང་ཀི་ཆུང་ཆུང་ནས་བྲིས་ན། ཨོ་འདུག་སེ་མར་བྲིས་ཡོད་ན། ད་འདི་གཉིས་ཆ་དེར་གང་ཟག་གི་པར་ཧོལ་པར་ཅིག་སླེབས་ཏེ། Whole part and fractional part. Whole part and fractional part གཉིས་སླེབས། ད་ཧོལ་པར་དང་ཕྲེག་ཤན་པར་གཉིས་དབྱེ་བ་ཕྱེ་དེ་ལ་ག་རེ་སླེབས་འདུག་ན་ང་ཚོ་པོའིན་ཊི་བེད་སྤྱོད་བཏང་བར་ཚེག་ལ་ནི། ཟེར་ངས་ཚེག་དེ་དམར་པོ་བྲིས་བཞག་ཡིན་ད། ཨོ་ཀེ་ངས་ཚེག་འདུག་སེ་སླེབས། པོའིན་ཊི་ལ་སླེབས། ད་ཚེག་དེ་ལ་ག་རེ་སླེབས་ན་ཌེ་སི་མལ་པོའིན་ཊི་སླེབས། The decimal point is nothing but which separates whole part and the fraction part. Fraction part དབྱེ་བ་དབྱེ་བ་བྱས་རེད། དེ་ཚེག་འདི་ག་རེ་གྲངས་ཀ་གང་ཟག་ཡིན་པ་དང་ཧྲིལ་གྲངས་ཡིན་པ་འདི་གྲངས་ཆ་ཡིན་པ་འདི་ཁོ་གཉིས་དབྱེ་བ་བྱས་རེད། གྲངས་ཆ་དང་གང་ཟག་གཉིས་དབྱེ་བ་བྱས་ཀྱི་འདི་པོའིན་ཊི་དེ་ལ་པར་དེ་ལ་ག་རེ་རེད་པོའིན་ཊི་ཟེར། དེ་པོའིན་ཊི་དེ་ལ་ཌེ་སི་མལ་པོའིན་ཊི་ལབ་འགྲོ་ད། ད་ཌེ་སི་མལ་པོའིན་ཊི་སླེབས་དུས་ཙམ་པ་ནི་ང་ཚོ་འདུག་སེ་མར་ཁྱེར་ནམ་བར་འདི་གང་ཟག་ཁྱེར་བ་ན་ད་ཌེ་སི་མལ་པོའིན་ཊི་སིས་ཊམ་ཌེ་སི་མལ་ནམ་བར་སིས་ཊམ་ནང་སླེབས་རེད། དེ་ཌེ་སི་མལ་ནམ་བར་སིས་ཊམ་འདི་ནང་ལོགས་བསམ་བློ་བཏང་བ་ན་ངས་ཨེག་ཛམ་པལ་ངས་འདི་སྤྲད་པ་ན། སྐར་མ་གཅིག་སྒུག་ཨ། ངས་པེན་འདི་ཡག་པོ་རྒྱུག་མི་འདུག་ཨོ་ཀེ། དེ་ངས་འདི་བྲིས། ངས་ད་ཨང་ཀི་དང་པོ་ཆུང་ཆུང་བྲིས་ཡིན་ད་ངས། ཨོ་འདུག་སེ། དེ་ཐྲི་དང་པོ་ངས་འདི་ཕར་མདུན་འགྲོ། ཌེ་སི་མལ་པོའིན་ཊི་གི་ལེཕ་ཊི་རའིཊ་ཧེན་སོ་ལེཕ་ཊི་ཧེན་སའིཌ་གི་དང་པོ་དེ་ལ་ག་རེ་ཝན་སི་པི་ལེ་སི་སླེབས། ད་དེ་ནས་ཡ་ང་འདུག་བལྟས་ན་ཨོ་འདི་ཊེན་སི་པི་ལེ་སི། ཊེན་སི་པི་ལེ་སི། དེ་ནས་ངས་འདི་ནམ་བར་བལྟས་ན་འདི་ལ་ཧན་ཌེ་ཌེ་པི་ལེ་སི་སླེབས། ཧན་ཌེ་ཌེ་པི་ལེ་སི། ད་དེ་ནས་ཌེ་སི་མལ་པོའིན་ཊི་འདི་ནས་མར་འགྲོ་གི་འདུག་ན་ཌེ་སི་མལ་པོའིན་ཊི་གང་ཟག་གཅིག་ལས་ཉུང་བ་རེད། དེ་གང་ཟག་གཅིག་འདི་ཉུང་བ་དེ་ལ་ག་རེ་ཊེན་ཐི་པི་ལེ་སི་རེད། དེ་ལ་ཧན་ཌེ་ཌེ་པི་ལེ་སི། ཧན་ཌེ་ཌེ་པི་ལེ་སི། དེ་ལ་ཐའུ་ཟན་པི་ལེ་སི། འདུག་སེ་མར་སླེབས། ད་ནམ་བར་སིས་ཊམ་འདི་འགྲོ་སྟངས་དེ་ག་རེ་བེ་སི་10གི་ཝེ་ལུ་ལ་རེད། ད་འདི་ནས་ཚུར་འདུག་སེ་སྤོས་ན་དེ་ཌེ་སི་མལ་པོའིན་ཊི་དེ་འདུག་འདི་ནས་ཡར་ཚུར་སྤོས་ན། གཅིག་ནས། འདི་ནས་ལྡབ་10དེ་ཆེ། འདི་ནས་ལྡབ་10དེ་ཆེ་ཆགས་འགྲོ། འདི་ནས་ཡར་འགྲོ་དུས་ཙམ་པ་ནས་ངས་ཀར་བ་འདུག་སེ་ན། མལ་ཊི་པ་ལའི་བའི་འདི་ནས། ཨོ་ཁེ་གཅིག་ནས་འདི་ནས་ཚུར་འདུག་སེ་སྤོས་དུས་ཙམ་པ་you multiply by10། 10 ནས་འདི་ག་ཆེ་ན་ཡང་བསྐྱར་10་multiply by10། ཁྱེད་ལྡབ་10་10་10་ཆེ་འགྲོ་བ་རེད། ད་འདི་ནས་ཌེ་སི་མལ་པོའིན་ཊི་འདི་ནས་མར་འགྲོ་སོང་ན་འདི་ནས་མར་ཕྱིན་པ་ན་འདི་ནས་མར་10་ཆུང་བ་འགྲོ་བ་རེད། So divide by 10. ད་ཞིག་འདི་ནས་མར་ཕྱིན་པ་ན་divide by 10། 10། ཅེ་ཆུང་ཆུང་ཆུང་འགྲོ་བ་རེད། ད་དཔེར་ན་ཆ་བཞག་པ་ན་ངས་ཨེག་ཛམ་པལ་འདི་ཌེ་སི་མལ་པོའིན་ཊི་ནང་ལ་ད་རེས་ང་ཚོ་དང་པོ་དེ་ལ་ངས་དང་པོ་དེ་ལ་ངས་ཀྱི་ཌེ་སི་མལ་པོའིན་ཊི་ཨིན་ཌི་རེག་ཤན་འདི་ནང་ལོགས་ནས་ཌེ་སི་མལ་པི་ལེ་སི་ཝེ་ལུ་འདི་མ་འགྲོ་ངེས་ལ་ངས་དང་པོ་ང་ཚོ་ཌེ་སི་མལ་འདི་གི་ག་འདྲས་འགྲོ་གི་མེད་ངས་ཨེག་ཛམ་པལ་སྤྲད་ཡིན། ད་དཔེ་དེ་བྱས་མེད་ན། ང་ཚོ་དེ་མཐོང་དུས་ཙམ་པ་ལས་ལ་དམའ་རིམ་འཛིན་གྲྭ་ཁྱེད་ཚོ་སྦྱང་ཡ་སྦྱང་ཡོད། དམའ་རིམ་འཛིན་གྲྭ་མང་པོ་ཁྱེད་ཚོ་ག་འདྲས་རི་མོ་དང་ཚོན་ཁྲ་བཏང་ཡ་དེ་སྦྱང་ཡོད། ཚོན་ཁྲ་བཏང་ཡ་དེ་རི་མོ་དེ་འདི་གི་ང་རང་ཚོར་བ་དེ་ག་ལས་སོང་སྤུ་གུ་ལ་ཅིག་ཕི་ལིང་འདྲ་བོ་ཅིག་ནས་ཌེ་སི་མལ་པོའིན་ཊི་གི་མངོན་གསལ་མཐོང་ཡ་དེ་ཏོག་ཙམ་ཉུང་བ། དེ་རིང་ངས་ཨ་ཏྲ་ནང་འགྲོ་གང་ར། ཨ་ཏྲ་ནང་ཕྱིན་པ་ཏོག་ཙམ་ང་ཚོ་མཐོང་བ་ལས་སླ་ཡོད་འགྲོ། དེ་ངས་ཀྱི་ཨ་ཏྲ་ཆེན་པོ་འདི་ཁྱེར་འདི་གང་ཟག་ཁྱེར་ཡིན་ད། འདི་གང་ཟག་ཆགས་འགྲོ་གི་རེད། དེ་འདུག་བ། འདི་གང་ཟག་རེད། དེ་ང་ད་ལྟ་གང་ཟག་ཤེས་ཡོད། དེ་ལ་ང་ཨ་ཏྲ་ཟེར་གི་དེ་ང་ཚོ་དེ་ཏེབ་ཅོག་ཙེ་ག་ལབ་གི་ལབ་གི་ཞིག་ཡིན་ད། དེ་འབྲི་ང་གཅིག་བར། ད་ངས་ཨ་ཏྲ་ཚང་མ་སྦྱར་ཤི་དེ། ཨ་ཏྲ་པ་ལ་འུ་ར་དེ། ཁ་སང་ངས་དྲན་པ་བྱས་ཤག་དཀོན་མཆོག་གསུམ། ཁྱེད་ཚོ་ཕ་མ་ཚོ་ལ་ངས་ཨ་ཏྲ་འཛིན་བཞག་ལ་ཏག་ཏག་བྱས་ཤག་ཅོག་འདི་ཅོག་འདི་ཚུར་མཐོང་གི་དེ། ཏུས་ཐེངས་ཨ། ཨོ་ཀེ། ད་འདི་གང་ཟག་བྱས་ཙང་ང་སིལ་གྲངས་མ་འགྲོ་ངེས་ལ་ངས་དང་པོ་ངས་ཀྱི་དཔེ་དེ་བྱེད། དཔེ་དེ་ནི་ཕ་ང་ཚོ་ཤེས་ནས་འགྲོ་གི་ད། ད་རིང་ངས་ཀྱི་སློབ་ཚན་མང་ཆེ་ངས་སློབ་དཔེ་དེ་ཚང་མ་དེ་བྱེད་སྒོ་ལམ་འདུག་སེ་འགྲོ་གི་ར། ཨོ་ཀེ། བྱས་གང་ཟག་གཅིག་འདུག་སེ་རེད། གང་ཟག་གཅིག་ངས་ལག་པ་འཁྱེར་སོང་ཨ། ཨོ་ཀེ། གང་ཟག་གཅིག་དེ་ནས་ངས་ད་འདུག་སེ་ནང་ལ་བཟོས་ཡིན་ད། ང་ཚོ་ཕ་ལ་བཟོས་ཡོད་དེ་ནི་ཞིག་ངས་བཟོས་ཡིན་ད། ཨོ་ཀེ། ད་གང་ཟག་གཅིག་ངས་མར་དུམ་བུ་བཏང་ཡོད་ན་ངས། ཨོ་ཀེ། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ས་ཆ་ཏེས་ཏེས་ཆེ་ཆུང་ཤོག་ངས་མགྱོགས་པོ་མགྱོགས་པོ་བྱེད་ར། ཡིན་ད། ཏེས་ཏེས་ཆེ་ཆུང་ཤོག་ཏེ་ཁས་མ་ཁས་འདི་ཚོ་འཐེན་གོ། གསུམ་བཞི་ལྔ་བྱས་10། ཨོ་ཁེ། བྱས་ཙང་གང་ཟག་གཅིག་འདི་གི་འདི་ཆ་ཤས་འདི་ག་ནས་གང་ཟག་གཅིག་འདི་གི་ལས་འདི་ཆུང་བ་འདུག་ཨ། གང་ཟག་གཅིག་འདི་ལས་འདི་ཆུང་བ་འདུག་ཨ། འདི་ག་ཚོད་རེད། 11་ཆགས་འགྲོ་གི་རེད། གང་ཟག་གཅིག་དུམ་བུ་10་བཏང་སོང་ཨ། ངེད་ཀྱི་གང་ཟག་གཅིག་དུམ་བུ་ད་10ཆ་ནས་གཅིག་ལབ་པ་ད་11་དོན་དག་གཅིག་པ་རེད། 11། ད་ཡན་གྱི་ངེད་ཀྱི་འདི་རྐང་གཅིག་འཁྱེར་འགྲོ་གི་ད། འདི་ཡན་གྱི་ངས་དུམ་བུ་བཏང་ཡིན་ན། ཡན་གྱི་ངས་འདི་ཆུང་བཏང་གོ། བདུན། བརྒྱད། ཧོ་ཡི་ད་དེ་ཡང་ཉུང་རེ་ས་དགུ། གསུམ་བྱས་དྲུག་བྱས་དགུ་དོ། ད་ངས་རིལ་རིལ་སོང་ར། ཨོ་ཁེ། ད་ངས་ག་ཅི་རེད་ན། གང་ཟག་གཅིག་འདི་འདི་འདྲ་གཅིག་དུམ་བུ་བཏང་རེད། འདི་འདྲ་10་ལ་དུམ་བུ་བཏང་རེད། ད་འདི་འདྲ་འདི་དེ་ག་རེད་ན་གང་ཟག་གཅིག་འདི་གི་10%་རེད། ཁྱོད་ཚོ་གྲངས་ཆ་སྦྱངས་ཚར་ར། གྲངས་ཆ་སྦྱངས་ཚར་བ་ལས་སླ་ར། 10%་རེད། ད་ངས་ཡན་གྱི་འདི་འདྲ་གཅིག་ངས་འདི་འདྲ་ཆུང་ཆུང་འདི་འདྲ་དུམ་བུ་ག་ཚོད་བཏང་10་བཏང་རེད། ད་འདི་དེ་ག་ཅི་ན་འདི་གི་10%་ཆགས་དེ་རེད། ད་འདི་དེ་གང་ཟག་གཅིག་འདི་ག་ཚོད་ཆགས་འགྲོ་གི་རེད་ན། 1%་ཆགས་རེད། དུམ་བུ་100་བཏང་ནས་ཆ་གཅིག་ཆགས་འགྲོ་གི་རེད། བྱས་ད་རིང་ངས་སློབ་ཚན་མང་པོ་ཅིག་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་སྡོམ་རྩིས་འཐེན་རྩིས་བྱས། གྲངས་ཆ་འདི་ནང་ལོགས་ནས་ཌེ་སི་མལ་པི་ལེ་སི་ཝེ་ལུ་བྱས། ད་ག་ནང་བཞིན་comparing decimal། འདི་ཚོ་བྱས་ཏེ་ངས་སློབ་ཚན་འདི་ནང་འགྲོ་གི་ཡིན་ད། ཨོ་ཁེ། ད་དང་པོ་དེ་ང་ཚོ་པི་ལེ་སི་ཝེ་ལུ་ཕྱིན་པ་ན་གལ་སྲིད་ང་འདུག་སྤྲད་ན་ངེད་ཀྱི། ཨོ་ང་ལ་གང་ཟག་གཅིག་ཡོད་རེད། དེ་འདྲ་གཉིས་ཡོད་རེད། ཨོ་ཁེ། ཆུང་ཆུང་དེ་ནས་གསུམ་བཞག་ཡིན་ད། དུམ་བུ་100་བཏང་གི་གསུམ། ད་གང་ཟག་དང་འདི་བར་དེ་ག་ག་རེ་སླེབས་རེད་ན། ཚེག་དེ་ཆ་ཤས་པར་ཆགས་སོ། Fractional part འདི་ཆགས་འདུག་རེད། Whole part འདི་ཆགས་འདུག་རེད། དེ་whole part དང་fraction part དབྱེ་བ་ཕྱེ་མཁན་དེ་ང་ཚོ་ག་རེ་རེད། སིལ་གྲངས་འདུག་སེ་སླེབས་འདུག་རེད། ཚེག་འདི་སླེབས་རེད། ཨང་ཀི་པ་ཕབ་དུས་ཙམ་པ་ནི། ད་དང་པོ་ང་ཚོ་བོད་ལུགས་ནང་ཀློག་སྟངས་སྦྱང་དགོས། དེ་རིང་ངེད་ཀྱིས་ཨིན་ཇི་ནས་ཚུར་ཀློག་སྟངས། ཀློག་སྟངས་སྦྱང་བ་དང་ང་ཚོའི་ place value བྲིས་སྟངས་གཅིག་པ་ལས། གནས་ཐོབ་ཀྱི་རེའུ་མིག་བྲིས་སྟངས་ལས་གཅིག་པ་ལས་འགྲོ་ད། ཨོ་ཁེ། བྱས་དེ་ཡིན་དུས་ཙམ་པ། དེ་གང་ཟག་གཅིག་རེད། གང་ཟག་གཅིག་ལེན་པ་གང་ཟག་གཅིག་འདུག་སེ་སླེབས་རེད། ཨོ་ཁེ། ཚེག་གང་ཟག་རྫོགས་སོ། ཚེག་འདུག་སེ་མ་ལས། ད་དེ་ག་ཚོད་རེད། དེ་100་དེ་གང་ཟག་གཅིག་དེ་དུམ་བུ་10ལ་བཏང་རྒྱུ་རེད་བ། དུམ་བུ་10ལ་བཏང་རྒྱུ་ནས་ག་ཚོད་དེ། Fraction ལ་དུས་ཙམ་པ་ནས་ང་ཚོ་ག་རེ་ན་ངས་དེ་བྲིས་ན། Fraction ལ་ཆ་ཤས་གཉིས་ཡོད་ར། ང་ཚོ་དེ་བུ་ཆ་དང་མ་ཆ་གཉིས་ཡོད་ར། ཨོ་ཁེ། བུ་ཆ་དེ་ག་རེ་ན་ཁྱེད་རང་ལ་ག་ཚོད་ཡོད་པ་དེ་རེད། ཨོ་ད་ངས་ཡུལ་དུ་བྲིས་ད། ར། What you have. དེ་ག་ total part. Total part ཆགས་འགྲོ། བྱས་ཙང་ངེད་ཀྱིས་འདི་ག་རེ་ན། གང་ཟག་གཅིག་འདི་དུམ་བུ་10བཏང་རྒྱུ་དེ་དུམ་བུ་10འདི་ total part ཆགས་འགྲོ་རེད། དུམ་བུ་10ཆགས་རེད། བྱས་ང་ལ་ག་ཚོད་འདུག་ང་ལ་གཉིས་འདུག་ཨ། འདི་དེ་སླེབས་རེད། བྱས་ངས་དེ་བྲིས་ན། དུམ་བུ་10བཏང་རྒྱུ་དེ་ནས་ང་ལ་གཉིས་འདུག་ད་དུམ་བུ་འདི་ག་རེ་ན་གང་ཟག་གཅིག་དེ་འགྲོ་རེད། གང་ཟག་གཅིག་འདི་ག་ཚོད་རེད། དུམ་བུ་100བཏང་ནས་ཆ་ཤས་གཅིག་ཆགས་འགྲོ་རེད། འདི་པར་འདི་ཡིན་པ་ན། བྱས་ཙང་ང་ལ་ག་རེ་པླ་སི། ངས་ཀྱི་དུམ་བུ་100བཏང་རྒྱུ་དེ་ག་ཚོད་འདུག་དུམ་བུ་100བཏང་རྒྱུ་དེ་ང་ལ་གསུམ་འདུག་འདུག་སེ་སླེབས། བྱས་ཙང་ངེད་ཀྱིས་དང་པོ་ཀློག་དུས་ཙམ་པ་ནས་བོད་སྐད་ནང་ཀློག་པ་ན་ག་རེ་སེ་ཀློག་པ་ན། གང་ཟག་གཅིག་དང་བཅུ་ཟུར་གཉིས་བརྒྱ་ཟུར་གསུམ། བརྒྱ་ཟུར་ལབ་དང་བརྒྱ་ཆ་གཅིག་པ་རེད་ད། གང་ཟག་གཅིག་དང་བརྒྱ་ཆ་ནས་བཅུ་ཆ་ནས་གཉིས་བརྒྱ་ཆ་ནས་གསུམ་ལབ་གཅིག་པ་རེད། བརྒྱ་ཆ་ལབ་པ་དང་བརྒྱ་ཟུར་ལབ་ན་དེ་དག་གཅིག་པ་ཆགས་འགྲོ་རེད། གྲངས་ཆ་ནང་ལོགས་ནས་ང་ཚོ་བེ་སི་10ནང་ལོགས་ཕྱིན་པ་མང་པོ་ཞིག་ལ་ཟུར་ཟུར་ཟུར་སླེབས་འགྲོ་རེད། ཨོ་ཁེ། དེ་འདི་ཆགས་འགྲོ། ད་འདི་བོད་སྐད་ནང་སླེབས། ད་ང་ཨིན་ཇི་ནང་ཚུར་འདུག་སྤར་བ་ཡིན་ན། གང་ཟག་དུ་ one དང་ 1.2 10 300 ཀློག་དགོས་རེད་དེ། ཀློག་དུས་ཙམ་པ་ནི། ངས་བོར་ག་བྲིས་པ་ཡིན་ན་ད་འདི་གི་དེ་བྲིས་པ་ཡིན་ན། ཨོ་ཁེ། ད་ང་ག་རེ་སླེབས་རེད། 1 plus, okay, 2 10 plus 300 འདུག་སེ་སླེབས་པ། ཀློག་དུས་ཙམ་པ་ནི། 1 and ར། 2 10 300། ད་ངས་པ་ལ་སི་བྲིས་མེད། པ་ལ་སི་འདི་བྲིས་མེད་ག་ས་གཞི་ད་མི་འདུག་དེ་འདུག་པ་ 300 སླེབས་རེད། ད་ང་འདི་ཀློག་དུས་ཙམ་པ་ནི་ཏོག་ཙམ་རིང་པོ་འདུག་རིང་པོ་འདུག་ཁོ་མདོར་བསྡུས་བཏང་བ་ཡིན་ན། ང་ཚོ་ག་རེ་སླེབས་འགྲོ་ན་མ་ཆ་དེ་ལྟ། ང་ཚོ་གྲངས་ཆ་སྦྱང་བ་ར། 2 upon 10 plus 3 upon 100 འདུག་ཟེར་ན། ང་ཚོ་སྡོམ་དུས་ཙམ་པ་ནས་ like fraction བཟོ་དགོས་པ་རེད། མ་ཆ་གཅིག་པའི་གྲངས་ཆ་བཟོ་དགོས་པ་རེད། Like fraction བཟོ་བ་ལ་ you have to find LCM of two denominators, 10 and 100 གི་ LCM we get 100. So try to make 2 upon 10 into denominator 100. So multiply by 10, multiply by 10. So we get 2 upon 100 plus 3 upon 100. ད་འདི་ང་ཚོ་ནི་སྔ་བ་སྦྱངས་པ་ཁྱེད་ཚོ་ཕལ་ཆེར་ཤེས་ཀྱི་རེད། གྲངས་ཆ་སྡོམ་སྟངས་འདི་ཚོ། ར། 2 upon 100 plus 3 བསྡོམས་པ་ན་ 23 upon 100། འདི་སླེབས། ད་འདི་ག་རེ་སླེབས་ན་འདི། ད་ང་ཚོ་ཚུར་མཉམ་དུ་བསྡོམས་པ་ན་འདི་ཆུང་ཆུང་འདུག་ཡང་མ་ཆུང་ཆུང་འདི་ཆེན་པོ་བཟོ་དགོས། ཡང་མ་ཆེན་པོ་འདི་ཆུང་ཆུང་བཟོ་དགོས། ད་ཆུང་ཆུང་འདི་ཆེན་པོ་བཟོ་དཀའ་ལས་ཁག་པ་འདི་ང་ཆུང་ཆུང་ཆེན་པོ་འདི་མ་ཆུང་ཆུང་དུམ་བུ་བཏང་ཡོད་རེད། དེ་དུམ་བུ་བཏང་དུས་ཙམ་པ་འདི་གཅིག་ལ་ག་ཚོད་རེད། འདི་འདྲ་10ཡོད་རེད། 10བྱས། ཨོ་དེ་ལ་ག་ཚོད་རེད། འདི་འདྲ་10ཡོད་རེད་བ། བྱས་འདི་འདྲ་ག་ཚོད་ཆུང་ཆུང་འདི་འདྲ་དེ་ལ་20ཡོད་རེད། 20སྒང་ལ་རྩ་གཅིག་རྩ་གཉིས་རྩ་གསུམ་འདི། འདི་ག་ཚོད་དུམ་བུ་100ལ་བཏང་སོང་ན་ཁྱོན་བསྡོམས་ག་ཚོད་འདུག་ཟེར་བ་ན་བརྒྱ་ཆ་ནས་23འདུག་ཅེས་ཟེར། དེ་ནས་ངས་འདུག་སེ་བྲིས་འགྲོ་གི་རེད། དེ་ནི་མར་སླེབས་སྟངས་འདི་ངས་གང་བྲིས་ད། 23། འདུག་སེ་བྲིས་འགྲོ་གི་རེད། ད་འདི་སི་ཨང་ཀི་ཚུར་ཕབ་དུས་ཙམ་པ་ནི་ང་ཚོ་ག་རེ་སླེབས་འགྲོ་ན། ཝན་བྱས་སིལ་གྲངས་དེ་བྲིས། ཨ་ནི་བྲིས་པ་ཁ་འདུག་སེ་བྲིས་བྱས་ཏེ། ཨོ། དུམ་བུ་10ལ་བཏང་གཉིས། དུམ་བུ་100ལ་བཏང་གསུམ། ཀློག་དུས་ཙམ་པ་ནས་ཁ་ཅིག་གང་ཚོ་ག་རེ་རེད། 1, 1 and 23 hundred། TH ལ་སླེབས་ཏེ། སོ་དེ་གཅིག་ཆད་དེ་ hundred། ད་འདི་འདྲ་བོ་བྱས་ན། 2300། 100། 100ན་100ལ་ཡོད་ར། གང་ཟག་100ལ། 100ལ་སོང་ན་དུམ་བུ་100ལ་བཏང་ནས་ཆ་ཤས་ག་ཚོད་ཡོད་པ་དེ་ལ་100ལ་འགྲོ། ད་ང་འདུག་བྲིས་དུས་པ་རིང་པོ་འདུག་རིང་པོ་ཡོད་དུས་ཙམ་པ་ནས་ངེད་ཀྱི་འདི་ཚོ་དང་པོ་ངེད་ཀྱི་ཀློག་དུས་ཙམ་པ་ནས་ངེད་ད་ལྟ་ང་ཚོ་གྲངས་ཀ་འདི་ངེད་ཀྱི་འདི་བཟོས་ཡིན་ད། རེའུ་མིག་ནང་ཕབ་པ་ཡིན་ན། ད་ང་དུམ་བུ་100ལ་བཏང་རྒྱུ་དང་དུམ་བུ་10བཏང་རྒྱུ་ལས་ས་གང་ཟག་ངས་འདུག་སེ་བྲིས་ཡིན་ད། དེ་གང་ཟག་ང་ཅ་ལག་མང་པོ་ཞིག་མེད་དུས་ཙམ་པ་ནས་ངས་དེ་དུམ་བུ་ཉུང་ངུ་བཏང་དགོས་རེད་བ། ཨང་ཀི་10 11འགྲོ་མེད། གཅིག་ནས་གཅིག་པོ་ཞིག་འགྲོ་ད། ཡིན་དུས་པ་ནས་ངས་དུམ་བུ་འདུག་སེ་བཏང་སོང་ན་འདུག་སེ་སླེབས། དེ་དེ་པོའིན་ཊི་བཞག་འདུག་སེ་མ་སླེབས། ཨོ་ཁེ། ཧོལ་པཱརཊ་ནང་ལ་ཝནས། ཨོ་དེ་ཚེས་གྲངས་སླེབས་སོང་། པོའིན་ཊི་ཊེནཐ། ད་ཕལ་ཆེར་ངས་ཚིག་བྲིས་ན་ཡག་ས་རེད། ཊེནཐ། དེ་ལ་ནི་ཧན་ཌེཌ། ཧན་ཌེཌ་འདུག་སེ་སླེབས། ད་ལྟ་ང་ནམ་བར་ག་ལེ། ཝན། དུམ་བུ་10ལ་བཏང་གཉིས། དུམ་བུ་100ལ་བཏང་ནས་གསུམ་འདུག་སེ། བྱས་ན་ང་ཚོ་ཕ་གི་དེ་ཀློག་སྟངས་དེ་དེ་ངས་ཕྱིན་པ་ནང་བཞིན་ཀློག་སྟངས་ཕྱིན་པ་ན། One and two tenth. Tenth, 300. 100 འདུག་སེ་སླེབས། ད་དེ་རིང་པོ་འདུག་རིང་པོ་ཁོ་མདོར་བསྡུས་བཏང་སྟེ་ང་ཚོ་ཕིང་ག་སླེབས་ན། One and ཁོ་མཉམ་དུ་ཀམ་བཱའིན་བྱས། 2300. ཨོ་ཁེ། ད་ལྟ་ངའི་ལག་པ་འདི་ནས་བཅར་བ་སྟོང་ཟུར་དང་རྡོ་ང་བཟོ་ཐུབ་མ་རེད། ཆུང་ཆུང་ཞུ་སོགས་རིང་འདི། འདི་ནས་ངས་བཟོ་ཐུབ་སོ་མ་རེད། བྱས་ན་ངས་དང་པོ་100 place བར་དུ་ཤོག་ང་ཕལ་ཆེར་མང་ཤོས་100 place བར་དུ་ཡོད། འདི་ཤེས་སོང་། འདི་ཀོན་སེབ་ཡག་པོ་ཤེས་སོང་ན་དེ་མ་ཐའོ་ཟན་དུམ་བུ་1000ཕྱིན་རྒྱུ་དང་ཁྲི་ཕྱིན་རྒྱུ་དེ་ང་ཚོ་མ་ལྟ་ཐུབ་རེད་ར། བྱས་ན་ང་ཨང་ཀི་ཀློག་སྟངས་ཀྱི་པི་ལེ་སི་ཝེ་ལུ་དེ་ལ་དཔག་པའི་ཕྱིན་པ་ཡིན་ན་ང་ཚོ་ག་རེ་གཅིག་དང་པོ་ཀློག་སྟངས་དེ་གང་ཚོ་one and two tenth བཅུ་ཟུར་གཉིས་དོ། བརྒྱ་ཟུར་གསུམ་མེད་ད་300ལོ། ད་དེ་རིང་པོ་ཡིན་ཙང་པ་ངས་ཏེས་ཀློག་སྟངས་མ་འདྲ་ཅིག་ག་རེ་ན་དེ་སི་ལེ་one and 2300 ནི་one and 2300། ད་དེའི་ཀློག་དཀའ་ལས་ཁག་པོ་དེ་འདྲ་བྱུང་སོང་ན་ཁོ་མདོར་བསྡུས་ག་རེ་རེད། གསུམ་པ་གཅིག་ག་རེ་ཁ་ཐུག་ཀློག་ཡ་རེད། ཝན། དེ་ཁ་ཐུག་ག་རེ་འདུག་པོའིན་ཊི། དེ་ག་རེ་འདུག་ཊུ། དེ་ག་རེ་འདུག་ཐི་རི། འོ་འདུག་སེ་ཀློག་བཞིན་འདུག་1.23ལ་ཀློག་བཞིན་འདུག་ཁོ་ཀློག་ལས་སླ་ཤོས་འདིར། ད་ཡིན་ནའི་ང་ཚོ་མང་པོ་ཅིག་ལ་ཀློག་ཡ་ག་རེ་འདིར་གནང་ཡ་རེད། 1.23ལ་ང་དེ་རེད། ཨོ་ཁེ། ཁོ་གཉིས་དཔེ་ཆེ་ཆུང་ལོགས་ཀ་ཡིན་འདུག་པ་ནས། ཨོ་23ཡིན་འདུག་ཀློག་ཡ་ཡོད་འདུག་དེ་ཀློག་ཡིན་ན་ང་ཚོ་འདི་ནོར། 1.23ལ་ཀློག་ཡ་ཡོད་མ་རེད་ད། ཀློག་ཡིན་ན་1.23། ད་གལ་སྲིད་ང་ཐའོ་ཟན་པི་ལེ་སི་དེ་བསྡད་ཡིན་ན། སྟོང་ཟུར་ཡོད་པ་ན། པི་ལེ་སི་ལ་ཨེག་ཛམ་པལ་ངས་5བཤད་ན། ཨ་ནི་1.235ཀློག 1.235ཀློག་ཡ་ཡོད་མ་རེད་ད། དེ་དེ་ཡིན་ཀློག་ད་ཡག་པོ་དབྱེ་བ་ཕྱེ་འོར་ད། ཨོ་གང་ཟག་གང་ལ་ནི་ཀློག་ཡ་དེ་བས་བྱས་ན་ངས་འདུག་ཟེར་ན། ཨོ་དེ་ཡིན་ན་ཁོ་མཉམ་དུ་ཀམ་བཱའིན་བྱས་ཡ། མཉམ་དུ་བསྒྲིགས་ནས་21ཀློག་ཡ་ར། དེ་ཡིན་པ་ན་ཁོ་མཉམ་དུ་ཀློག་ཡ་ཡོད་མ་རེད་ད། ཡིན་གཅིག་མིན་གཅིག་མཉམ་དུ་ཀློག་སོང་2300ལ་ཀློག་བྲིས་དགོས་གོ། 100ར། དེ་གལ་སྲིད་1 point བྲིས་ན་ཨ་ནི་ཁ་ཐུག་235, not 235. ལོ་ད་ལ། ད་པར་འདི་ནས་སླེབས་སྲིད། དཔེར་ན་བྱས་ད་ངས་འདི་གང་བྱུང་ད་ཟེར། ངས་འདི་བྲིས། དེ་སྐོ་ཁྱོད་ཚོ་ལ། དཔེ་གཅིག་གཉིས་ངས་དེ་དེ་ཨ་ནི་ང་ཚོ་ལྟའོ། དཔེ་བཤད་ངས་འདུག་ཟེར་ན། ད་ང་འདུག་ཟེར། དེ་གཅིག་པུ་བཤད་ན། ཨོ་ད་གང་ཟག་མི་འདུག་ཨ། གང་ཟག་མི་འདུག་ཨོ་འདི་ནི་དེ། དུམ་བུ་10བཏང་རྒྱུ་འདི་ནི་མི་འདུག་ཨ། བཅུ་ཟུར་མི་འདུག་ད་དུམ་བུ་100བཏང་རྒྱུ་དེ་ག་ཚོད་དེ། གཅིག་གཉིས་གསུམ་བཞི་ལྔ་དྲུག། ཨོ་འགྲོ་གི་འདུག་ཟེར་ལབ། ཨང་ཀི་འདི་ནས་མར་འགྲོ་དུས་མ་ནས་ག་དུས་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་རེད། འདི་ནས་ཡར་འགྲོ་སོང་ན་ག་དུས་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་ད། ད་ལྟ་ན་ངས་དེ་བྲིས་གི་དེ། དེ་སུ་མ་སྟ། ཕལ་ཆེར་འདི་སུ། ད་ངས་འདི་བྲིས་པ་ན་ག་འདྲ་འདུག་འདུག་སླེབས་སོང་ང་ལ། ད་ཀློག་དུས་ཙམ་པ་ན་ག་རེ། 0.06། ར་ཀློག་ཡང་དེ་དུམ་དེ་ཤོད་དེ་ཡིན་པ་ན། གཅིག་ག་རེ་གར་དོ། དྲུག་མ་ཞིག་མི་འདུག་ཨ། བརྒྱ་ཟུར་དྲུག་མ་ཞིག་མི་འདུག་ཨ། 600་ཀློག་ཤེས་འགྲིག་གོ། ག་རེ། 600། 600། འདུག་སེ་ཀློག་ཤེས་འགྲིག་གོ། ད་གལ་སྲིད་ངས་འདི་འདྲ་སྤྲད་ན། འདུག་སེ་སྤྲད་ན་ང་ལ། ཡ་ངས་འདི་ཕར་བསུབ། ད་ང་གང་ཟག་འདི་འདྲ་མི་འདུག་གང་ཟག་འདི་འདྲ་མེད་དུས་ཙམ་པ་ང་གང་ཟག་མི་འདུག་ར། གང་ཟག་མི་འདུག་ཨོ། པོའིནཊ། ད་ཆ་འདི་ཚང་མ་པཱར་ཊི་ར། ཆ་ཤས་འདི་པཱར་ཊི། འདི་ག་ཚོད་འདུག་ཨོ། དུམ་བུ་10་བཏང་མཁན་དེ་གཅིག་འདུག་ཨ། གཅིག་འདི་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། ཨོ་འདུག་སེ་ར། ད་ཀློག་དུས་ཙམ་པ་ནི་0.15་ར། ཡང་མིན་ན་0.1 10 500་ར། ད་གལ་སྲིད་ཁོ་མཉམ་དུ་ཀམ་པའིན་བྱས་ན། བཅུ་ཟུར་བརྒྱ་ཟུར་ལ་ན་དེ་བརྒྱ་ཟུར་དེ་དང་དུམ་བུ་མང་བཏང་འདུག་དེ་མཉམ་དུ་ཀློག 1500། ཀློག་སྟངས་ལ། 15། ཡང་མིན་ན་0.15། ད་གལ་སྲིད་འདི་མེད་ན་ཟི་རོ་འདི་སྟོང་པ་ལབ་དགོས་རེད། འདུག་སེ་བྲིས་མ་བྲིས་འགྲིག་གི་རེད། .15་ལ་འགྲོ་རེད། 1500་ཀློག་ཤེས་འགྲིག་གི་རེད། ཡང་མིན་ན་1 10 500། ད་འདི་དཀའ་ལས་ཁག་ཤོས་རེད། 1 10 500 3000་ལ་ཀློག་ཡ་དེ་དཀའ་ལས་ཁག་ཤོས་རེད། རིང་པོ་འདུག་བྱས་མདོར་བསྡུས་ཆ་བཞག་ན་1500། དུམ་བུ་100་ལ་བཏང་ནས་15། དེར་དུམ་བུ་ཆུང་ཆུང་འདི་འདྲ་10་ཡོད་རེད་བ། འདི་དང་། འདི་གཅིག་པ་རེད། གསུམ། དྲུག་དགུ་10། ཨོ་འདི་ནས་10་དང་། འདི་བཞིན་གཅིག་པ་རེད། ང་གང་ལྟར་འདི་ནས་ང་འདི་ནས་སྟོན་རྒྱུ་རེད་དེ། གསུམ་བཞི་བྱས་ལྔ་དྲུག་བདུན་བརྒྱད་དགུ་10། ཨོ་ད་འདི་ནས་ཅི་ཟེར་འདུག་པ། འདི་མཉམ་དུ་ཀམ་པའིན་མཉམ་དུ་བསྒྲིགས་པ་ན་15་ཆགས་རེད། དུམ་བུ་100་ལ་བཏང་ནས་15་ཆགས་རེད། བྱས་ཙང་1500། ར་ཡང་མིན་ན་དེ་ཚོ་གི་.15། ད་གང་ཟག་མི་འདུག་ལ་མེད་མེད་དུས་ཙམ་པ་མེད་རྒྱུ་དེ་ག་རེ་སྟོན་གྱི་རེད། ཟི་རོ་དེ་སྟོན་དགོས་རེད། 0.15་ལན། ད་གནས་ན་ཤེས་མེད་ན། ones། tenth། འདི་ག་རེ། hundred། ར། hundred place། ten place། hundred place། བརྒྱ་ཟུར། ཨོ་དེ་གནས་གནས་དོ་དེ་ཅི་ལྟར། ད་ཨེག་ཛམ་པལ་གཅིག་གི་སྐོར་འདི་ཡིན་ད། ན་དུ་སྟེ་ན་ཡིག་ན། ཡ་དུ་སྟེ་ན། ད་དེ་གང་ཟག་ཡིན་འདུག་པ། གང་ཟག་ང་ཚོ་དང་ལ་ཉ་གང་ཅི་ཚུ་ཡ་ཡ། གང་ཟག་གཉིས་འདུག་ཨ། གང་ཟག་གཉིས་འདུག་ང་ལ། དེ་ད་གང་ཟག་གཉིས་འདུག་ཚང་མ། གང་ཟག་གཉིས་འདུག་ར། འདི་གང་ཟག་ཆ་ཤས་ཡིན་འདུག་པ། ཆ་ཤས་པར་དང་གང་ཟག་པར་དབྱེ་བ་ཕྱེ་མཁན་དེ་ལ་པོའིནཊ་འདུག་ཤག་དུམ་བུ་10་བཏང་རྒྱུ་ག་ཚོད་འདུག་དུམ་བུ་10་བཏང་རྒྱུ་ལྔ་འདུག་དུམ་བུ་100་བཏང་རྒྱུ་ག་ཚོད་འདུག་བཞི་ལྔ་དྲུག་བདུན་འདུག་ད་འདི་དང་པོ་ཁྱེད་ཚོས་ཀློག་ཡ་ཐབས་ཤེས་དང་། ཨོ་དང་པོ་ལས་སླ་ཤོས་ཕྱིན་པ་ན་ངས་མཐོང་དུས་ལས་སླ་ཤོས་འདི་ག་རེ་འདུག 2.57། ལས་སླ་ཤོས་འདུག་ཨོ་ཁེ། ད་འདི་ནས་རིང་ཞུས་ན། 2 and 5 tenth 700། ལེགས་རོ། ད་འདི་ལས་དེ་དུས་ཚོད་བྱས་ན། 2 and 5700། བྱས་ཙང་ཁྱེད་ཚོ་ལ་ངས་ཀློག་སྟངས་ཁ་ལོག་གསུམ་སྤྲད་སོང་། ཁ་གསུམ་དེ་ནང་ལོགས་ནས་ཁྱེད་ཚོ་ག་རེ་ལས་སླ་ཤོས་དེ་འདི་བེད་སྤྱོད་བཏང་ཨ། བྱས་ཙང་110་ལ་ཁོ་གནས་དང་གནས་ཐོབ་དེ་མཉམ་དུ་སླེབས་འགྲོ་གི་རེད་ད། 200 and 300་སླེབས་སྟངས་དེ། ད་འདི་དེ་ང་ཚོ་ག་རེ་ད་ནང་གི་ཌེ་སི་མལ་གྱི་པི་ལེ་སི་ཝེ་ལུ་འགྲོ་སྟངས་དེ་དང་གཅིག་པ་རེད། ད་མཉམ་དུ་ལ་ངས་ཀློག་སྟངས་བསླབ་བསླབ་པ་རེད། ར། ད་དེ་ནས་ངས་ཀྱི་ཀམ་པེ་རི་སན་འགྲོ་གི་ད། ར། ད་fraction as decimal དེ་ངས་ཏེས་བྱས་འགྲོ། The first step will do comparison of decimal. དེ་comparison of decimal དེ་ངས་ཁྱོད་ཚོ་འདུག་བསྟན་འོ། འདི་ནི་ངས་གང་འགྲོ། དེ་ཌེ་སི་མལ་ཀམ་པེ་རི་སན་ཡིན་པ་ཀམ་པེར། ཨོ་ཁེ། དེ་ངས་དེ་བྲིས་པ་ན། 0.09་འདུག་སྟེ་ན་ངས། གཅིག་ང་ཁ་ལ་0.09་ལེན་པ། དེ་འདྲའི་དགུ་དགོས་ཏེ། དེ་ག་དང་པོ་དེ་ལ་གཉིས་པ་བྱས་ན། གཅིག་གནས་ལ་མི་འདུག་ར། པོའིན་བཅུ་ཟུར་ལ་ཀླད་ཀོར་བཞག་སྟོང་པ་རེད། ཀླད་ཀོར་དོན་དག་ག་རེ་སྟོང་པ་མེད་པ། བརྒྱ་ཟུར་ལ་དགུ་འདུག་དུམ་བུ་100་བཏང་རྒྱུ་དགུ་མ་སྟོན་ད། བདུན་བྱས། བརྒྱད་དགུ་འདུག་སླེབས་སོང་ཨ་ངེ། གཞན་པ་དེ་ང་ཚོ་ག་རེ། བཅུ་ཟུར་ལ་བདུན་འདུག་བདུན་ནས་བདུན་གྱིས། གཅིག་གཉིས། གསུམ་བྱས་བཞི་ལྔ་དྲུག་བདུན། ཨོ་ཁེ། ད་ཁོང་ཚོ་གཉིས་ཀམ་པེར་བྱེད་ལ་རེད། འདི་ག་རེ་ན། སེམ་རེད། འདི་ག་རེ་ན། 0.09་འདིར་ཀམ་པེར་བྱེད་ལ་རེད། དེ་ང་ཚོ་མིག་ལྟ་ནས་ཧ་གོ་ད་འདི། འདི་དཔེ་ཆེ་དོ། མང་ང་དོ་ཆེ་དོ། ཨོ་ཁེ། ག་རེ་ན། འདི་འདྲའི་10་གིས་འདི་འདྲའི་གཅིག་ཟེར་གི་ང་ཚོ་ཤེས་ཀྱི་བ། བྱས་འདི་འདུག་པ། འདི་ག་འདི་ག་ཚོད་དོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་འདུག་པ། འདི་གང་ཟག་གཅིག་འདི་ལ་ཉུང་ང་དོ། བྱས་ན་ང་ཚོ་ཀམ་པེར་བྱེད་འདུག་པ། This is 0.7 is greater than 0.09. ད་གལ་སྲིད་ངས་འདུག་ཟེར་ན། ཨེག་ཛམ་པལ་གཅིག་ཡིན་ད། Point 1 and point 10། ཁོ་གཉིས་ཀམ་པེར་བྱེད་ལ་ན། ད་དང་པོ་ང་ཚོ་གི་ཅ་ལག་སྟོན། ངས་དེ་གཅིག་དེ་ཤར། དེ་ག་དོ། དེ་སེལ་དེ་ལ་ག་རེ་ལབ་སང་ལས་ཨང་ཀི་དང་པོ་ཡི་ལག་པ་གཡས་ཕྱོགས་ག་རེ། 10 place ར། དུམ་བུ་10་བཏང་རྒྱུ་གཅིག་བཞག་ཕར་ཕྱོགས་དེ་ག་དོ། དུམ་བུ་10་བཏང་རྒྱུ་གཅིག་བཞག་དེ་ཕྱི་ལོ་ཀླད་ཀོར་དོ། ཀླད་ཀོར་དེ་ག་རེ་དུམ་བུ་100་བཏང་རྒྱུ་དེ་ནས་མེད་ལ་དེ་འདི་ཡིན་པ། ད་ཁོ་གཉིས་ག་རེ་ཁོ་གཉིས་ག་འདྲ་དོ། ད། གཅིག་པར་དོ། བྱས་ཙང་ང་ཚོའི་གི་ཨང་ཀི་གི་རྗེས་ལ་དེ་སེལ་གྲངས་ཀྱི་རྗེས་ཨང་ཀི་མཇུག་ཏུ་འདུག་ཀླད་ཀོར་ཡིན་ན་ཁོ་བྲིས་མ་བྲིས་ཁྱད་པར་ཡོད་མ་རེད། 0.1་ལབ་པ་དང་0.10་དོན་དག་གཅིག་པ་རེད། དེ་འཛིན་པ་ཁོ་གཉིས་གཅིག་མཚུངས་རེད། འདི་གནས་བྲིས་འདུག་པ་ནི། ད་ད་རང་བཞིན་གྱི་འདུག་ཟེར་ན། ད་གང་ཟག་ཡི་གེ་མ་འགྲོ་བ་དང་པོ་དེ། Point and འདུག་ཟེར་ན། ད་གལ་སྲིད་ངས་འདུག་ཟེར་ན། ཁོ་འགྲིག་འདུག་འགྲིག་མིན་ད། Point 3 is less than point 28. ག་ཅི་ནས་ཨང་གཉིས་དོ། 28་ལ་དེ་གསུམ་མ་ཞིག་མི་འདུག་འདུག་ལྟ་སོང་ན་ངས་འདུག་བྲིས་པ་ཡིན་ན། ད་ང་ཚོ་གི་བྱེད་སྒོ་ལམ་ཕྱིན་པ་ལྟ་གི་ད། པོའིན་ཊི་3་ལ་དེ་འདི་ནས་གསུམ་མོ་གཅིག་གཉིས། གང་ཟག་གསུམ་འདུག་དེ་ལ་བཅུ་ཟུར་ག་ཚོད་འདུག་བཅུ་ཟུར་གཉིས་འདུག་བཅུ་ཚན་གཉིས་ཆགས། བརྒྱ་ཟུར་ག་ཚོད་འདུག་དུམ་བུ་ཆུང་ཆུང་འདི་འདྲས་བརྒྱད་དགོས་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དེ་མང་ང་འདུག་བརྒྱད་བྱས་འདི་ག་དགུ་10་བྱས་ད་ངས་འདི་མང་ང་གྷི་རེ་ཊར་བྱས། ད་དངོས་གནས་བསམ་བློ་བཏང་ད་ང་ཚོ་ང་འགྲིག་འདུག་འགྲིག་མི་འདུག་འདི་དང་འདི་གཅིག་པ་རེད། འདི་དང་འདི་གཅིག་པ་འདུག་ད་དེ་ལ་ག་ཚོད་སླེབས་རེད། གང་ཚོད་དེ་ལ། འདི་འདྲས་ལ། ཆུང་ཆུང་འདི་འདྲས་ག་ཚོད་10་ཡོད་རེད་བ། 10་མ་སྟོན་གི་ད་གཅིག་གཉིས། གསུམ་བཞི་ལྔ་དྲུག་བདུན། བརྒྱད། དགུ། ཡོ་འདི་འདྲས་ཆུང་ཆུང་འདི་འདྲས་10་དང་འདི་གཅིག་པ་རེད་བ། ཁ་སང་ངས་འདི་འདི་ངས་འདི་འདྲས་ནང་ན་སུ་10་སྟོན་སོང་ཨ། གསུམ་བཞི་ལྔ། དྲུག་བདུན་བརྒྱད་དགུ་10་འདུག་སྟོན་སོང་ཨ། ད་ཁོ་གཉིས་བསྡུར་ད། གཅིག་གཅིག་ཕར་ཕུད། ཡ། གཅིག་གཅིག་ཕར་ཕུད། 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 གཅིག་ཕར་ཕུད། གཅིག་གཅིག་ཕར་ཕུད། གཅིག་གཅིག་ཕུད། དེ་ཐུག་ཐུག་ཡིན་ད། གཅིག་གཅིག་ཕར་ཕུད་ན། ཨོ་དེ་དེ་ཆོད་དེ་གཉིས་ལྷག་སོང་། གཉིས་ལ་དེ་ད་ངས་དེང་གི་འདུག་སེ་བྲིས་ཀྱི་ནོར་འདུག་ཨ། ད་ང་ག་ལེགས་འདུག Point 3 is greater than point 28. དེ་ག་རེ། དུམ་བུ་10་བཏང་རྒྱུ་གཉིས་དང་དུམ་བུ་100་བཏང་རྒྱུ་བརྒྱད་ལབ་པ་ར། དེ་དུམ་བུ་100་བཏང་རྒྱུ་བརྒྱད་དེ་ནང་ལོགས་ལ། གཉིས་ཚང་ཡ་མ་དུམ་བུ་10་ཆགས་གཅིག་པ་ཆགས་པ་ལ། དེ་བརྒྱད་ག་ལ་གཉིས་འདུག་ན་10་བྱེད་ར། 10་བྱེད་ན་པ་གང་ལྟར་དེ་ལ་གཉིས་ལྷག་གོ་དེ། དེ་ལ་གཉིས་མང་ང་ཆགས་འདུག་ས། དེ་འདི་པ་0.3 is greater than 0.28. ད་ང་ཚོའི་གི་འདི་ཅ་ལག་མེད་པའི་སྐབས་སུ་ཕར་ཀམ་པེ་རི་སན་འགྲོ་སྟངས་དེ་ང་ཚོ་ག་རེ་གྲ་སྒྲིག་འགྲོ་དགོས་རེད་ན། དེ་དེ་གང་ཟག་ང་ཚོས་ཀམ་པེར་བྱེད་ཤེས་དགོས་རེད། དེ་ངས་བྲིས་པ་ན། To compare two decimals. ཌེ་སི་མལ་གཉིས་ཀམ་པེར་བྱེད་དུས་ཙམ་པ་ནས། ངས་དང་པོ་དེ་ག་རེ། Compare the whole part. Compare the whole part གང་ཟག་གི་ཆ་ཤས་བསྡུར་ཟེར་ལ། ཨོ་ད་གང་ཟག་ཆ་ཤས་གཅིག་པ་ཡིན་པ་ན། Then you have to compare the strength part. ཨོ། 10th place and 10th part ཅིག་ནང་གི་དེ་དུས་བྲེ་ཀེཊ་ནང་place འདུག་ཡང་ད་ཚིག་བེད་སྤྱོད་འདི་མང་ང་བཏང་ར། 10th place། Place value དང་གནས་དང་གནས་སྟངས་གང་མང་པོ་ཞིག་ཡོད་པ། ཨོ། 10th place། ཨོ། བཅུ་ཟུར་དེ་བསྡུར་ཟེར་ལ། ད་གལ་སྲིད་བཅུ་ཟུར་གཅིག་པ་ཡིན་པ་ན། ཨ་ནི་བརྒྱ་ཟུར་བསྡུར་ཟེར། བརྒྱ་ཟུར་བསྡུར་ཟེར་ལ། ད་བརྒྱ་ཟུར་གཅིག་པ་ཡིན་ན་སྟོང་ཟུར་བསྡུར། སྟོང་ཟུར་གཅིག་པ་ན་ཁྲི་ཟུར་བསྡུར་ཟེར་ལ། བྱས་འདི་ནི་མར་མར་འགྲོ། ད་དཔེར་ན་ཆ་བཞག་ན་ངས་འདུག་ཟེར་ན། Which is greater, 17.13 and 17.14? འདུག་སྤྲད་ན་ང་། བྱས་ཙང་ངས་དང་པོ་འདི་ལ་གང་ཟག་པར་དུ་བསྡུར། གང་ཟག་ང་ཚོ་མ་ནི་མ་སྦྱངས་ས་འདུག་པ་ཁོ་ལས་ལོར། ཨོ་གང་ཟག་པར་ལ་ཡིན་པ། སིལ་གྲངས་དེ་དོ། ཚེག་དེ་དོ་ཚེག་སོ་རི། སིལ་གྲངས་ཚེག་ཚེག་གི་མདུན་དེ་དོ་ལ། མདུན་ལ་པ་ལག་པ་གཡོན་ཕྱོགས་དེ་ལ། ཨོ་མདུན་དུ་ན་དེ་ལ་17འདུག་དེ་ལ་17འདུག་Compare the whole part. གང་ཟག་བསྡུར། These two are same. Now you compare the 10th part. 10th place བསྡུར་གི་ད། 10th place ག་ཚོད་འདུག We have one over here, 10th place. We have one. ཨོ། 10th place གཅིག་པ་རེད་ད། ད་10th place གཅིག་པ་ཡིན་ན་ད་སི་ཊེབ་གསུམ་པ་དེ་སྤེལ་སོང་། Compare the 100th place. 100th place དེ་ཤེས་མེད་ན་ག་རེ། དེ་ལ་གསུམ་འདུག་དེ་ལ་བཞི་འདུག་ཨ་ནི་100th place གསུམ་ཆེ་རེད་བཞི་ཆེ་རེད། བཞི་ཆེ་རེད་བ། དེ་ཡིན་ཙམ་པ་ནི། Okay. 17.13 is less than 17.14. དཔེ་གཉིས་པ་ཞིག་ཡིན་ད། ང་ཚོས་བལྟས་ན། 200.06 and 200.04 བལྟས་ན། ཨོ་ཁེ། ད་གང་ཟག་པར་དེ་དེ་ལ་200འདུག་དེ་ལ་200། 200 200གཅིག་པར་བཞག་ཨོ་ཁེ། ཚེག་ཚེག་རེད་ད། ཨོ། Next you compare the 10th part. 10th place over here zero, 10th place དེ་0རེད་བཞག་དེ་ངས་གཅིག་བཅུ་ཟུར་དེ་ཆེ་འབྲིང་ག་འབྲིང་ག་འདི་འདྲ་བསྡུར་བར། དེ་བསྡུར་ཡིན་པ། འདི་འདྲའི་ཀ་ར་གཅིག་བསྡུར། འདི་འདྲའི་འདི་འདྲ་གཉིས་ཀ་ལ་འདི་འདྲའི་མི་འདུག་ཟེར་ལ། དུམ་བུ་10བཏང་རྒྱུ་དེ་ནི་མི་འདུག་ཟེར། ད་ནེགསི་བརྒྱ་ཟུར་འདུག་དུམ་བུ་100བཏང་རྒྱུ་དེ་གཅིག་ལ་དྲུག་འདུག་གཅིག་ལ་ལྔ་འདུག་གཅིག་ལ་དྲུག་འདུག་ཟེར་པ། ཕྱོགས་གཅིག་ལ་ག་རེ་དྲུག་ཡོད་རེད། གསུམ་དྲུག་ཡོད་རེད། ཕྱོགས་གཞན་པ་ད་ག་ཚོད་འདུག་ན་གསུམ་བཞི་ལྔ་འདུག་བྱས་ད་གང་གི་མང་བ་འདུག་ར་འདུག་ད་ང་ཚོ་མ་ཤེས་ན་ག་དུས་འདུག་བསྡུར། དེ་ཤེས་མཁན་ན་དྲུག་དང་ལྔ་གང་གི་མང་རེད། དྲུག་མང་ར། ཡིན་དུས་ཙམ་པ་ནི་འདི་པར་དེ་ཆེ་འདུག་བྱས་ན་200.06 is greater than 200.05. འདི་ཀམ་པེ་རི་སན། ཀམ་པེར་བྱེད་སྟངས་རེད། ཨོ་ཁེ། ད་ཀམ་པེར་བྱེད་སྟངས་ནང་ལ་དཔེར་ན་ཁྱོད་ཚོས་ཅིག་འཕྲོ་བྱེད་ད། ད། ནས་འདུག་ཀམ་པེར་བྱེད་ད། གང་གི་ཆེ་འདུག་3.14ཆེ་མདོག་ཁ་འདུག 2.15ཆེ་མདོག་ཁ་འདུག་ཡ་ངས་བསྡོམས་བྱས་2.95སོ། ཡ། ད་སི་ཊེབ་འདི་ཕང་རིག་རྒྱུ་ཨ། ཀམ་པེར་བྱེད་འདུག་མ་རེད། ཕར་སི་ཊེབ་འདི་ག་འདུག Compare the whole part. གང་ཟག་སིལ་གྲངས་བདུན་གང་ཟག་ཀམ་པེར་བྱེད་ལ་གང་ཟག་པར་དེ། གང་ཟག་པར་ག་ཚོད་འདུག་དེ་ལ་གང་ཟག་གསུམ་འདུག་དེ་ལ་ག་ཚོད་འདུག་དེ་ལ་གང་ཟག་གཉིས་འདུག་ཨོ་ཁེ། དེ་ལ་གང་ཟག་པར་དེ་ཡིན་པ་ན་གང་ཟག་གསུམ་ཆེ་རོ། ཨོ་ད་འདི་མར་ཚེ་ཀམ་པེར་བྱེད་མར། ཨོ་གང་ཟག་པར་དེ་འདི་པར་དེ་ཨང་ཀི་དེ་ཆེ་ཡིན་པ་ཤེས་ཀྱི་འདི་བྲིས། 3.14 is greater than 2.95 དུ་ཤེས་ཀྱི་བྱས་ཏེ། གང་ཟག་པར་དེ། ཨོ་ཁེ། ད་འདི་ནས་ངས་ཀྱི་ཀམ་པེ་རི་སན་ཌེ་སི་མལ་ཕྱིན་ས་སོ། ཀམ་པེ་རི་སན་ཌེ་སི་མལ་ཨོར་ཌར་རིང་ཕྱིན་པ་ནས་དེ་གཅིག་པ་རང་ལ། ཨོ་ད་ང་ཚོ་ཨོར་ཌར་རིང་ཨོཕ་ཌེ་སི་མལ་འགྲོ་དུས་པ་དེ་འདི་གཅིག་པ་གཅིག་རྐྱང་སི་ཊེབ་བེད་སྤྱོད་བཏང་དགོས་ད། Ordering of decimal ཕྱིན་པ་རང་ཅིག་ཨོ་ཨེག་ཛམ་པལ་ངས་arrange in descending order. ཨོ། Arrange in descending order. ཨོ་ཆགས་རིམ་བསྒྲིགས་ཟེར་ད། དཔེ་ཆ་ངེས་འདུག་ཟེར་ན། ཨོ་དེ་སྟེ། ཅེ་ordering in descending order འགྲིག་དུས་མ་ནི། You have to write the largest number first and the smallest number last. ཨོ། དེ་ཀམ་པེར་བྱེད་ག་འགྲོ་བ་ལ་ངས་དང་པོ་དེ་ག་དང་ཀམ་པེར་the whole part བྱེད་དུས་ཨང་ཀི་ངས་སིལ་གྲངས་གཅིག་གཉིས་གསུམ་བཞི་དེ་དག་བཞི་དེ་ནང་ལོགས་ནས་པར་ཧོལ་པར་ཆེ་ཤོས་ག་རེ་འདུག་ད། དེ་ནས་པ་ཌེ་སི་མལ་པོའིན་ཊི་གི་མདུན་ལ་ཨང་ཀི་ཆེ་ཤོས་ག་རེ་འདུག་ད། ཌེ་སི་མལ་པོའིན་ཊི་མདུན་ལ་དེ་ཀླད་ཀོར་འདུག་དེ་ལ་གསུམ་འདུག་དེ་ལ་གསུམ་འདུག་དེ་ལ་གཅིག་འདུག་བྱས་ཌེ་སི་མལ་པོའིན་ཊི་ནང་ལ་ཕྱིན་པ་ན་མདུན་ལ་རྒྱུ་དེ་གང་ཟག་གསུམ། དེ་ལ་གང་ཟག་གསུམ་འདུག་བྱས་གང་ཟག་གསུམ་ཡོད་རྒྱུ་གཉིས་ཆེ་ར། གང་ཟག་གསུམ་ཡོད་རྒྱུ་གཉིས་ཆེ་དེ་ནང་ལོགས་ནས་ད་ཁོ་གཉིས་ནང་འདུག་ད། གང་གི་ཆེ་དེ། Next you compare the tenth place. Tenth place over here one, then tenth place one. གཅིག་པར་འདུག Now compare the hundredth place. Hundredth place over here two, hundredth place over here five. བྱས་ཙང་5་འདི་ཆེ་འདུག་པ། བྱས་ཙང་you write 3.15, comma བྲིས་ཤིང་or greater than sign བྲིས། དེ་ལས་ལ་ད་ངས་དེ་ནས་ greater than ག་རེ་ལ་ཆེ་རེད། 3.12་ཆེ་རེད། ད་གཅིག་ཟུར་དུ་གང་ཟག་དེ་ནས་གང་ཟག་དེ་གཅིག་འདུག་དེ་གང་ཟག་མི་འདུག་ཨ། བྱས་ཙང་མེད་རྒྱུ་ལས་གང་ཟག་ཡོད་རྒྱུ་ཆེ་ཡིན་ཙང་པ་ཨ་ནི་1.93་འདུག་སེ་བབས་ཏེ། So smallest number is 0.16. Arrange number. Arrange descending. Arrange descending order གཅིག་ངས་གོང་ཤོག་དཔེ་གཅིག་ངས་གོང་འདིང་ད། ང་ཚོ་སྤྲད་ན་ངེས། དེ་དེ་ཀམ་པེར་བྱས་ན་ག་དོ། བོད་སྐད་ནང་ལ་གང་ཟག་བདུན་དང་བརྒྱ་ཟུར་གསུམ། གང་ཟག་བདུན་དང་བཅུ་ཟུར་གཅིག་གང་ཟག་བདུན་དང་བརྒྱ་ཟུར་ཉི་ཤུ་རྩ་གསུམ། གང་ཟག་བདུན་དང་བརྒྱ་ཟུར་གཉིས་ལས་སོ། ད་འདི་ནང་ལོགས་ནས་ངས་དང་པོ་དེ་ལ་གང་ཟག་པར་དུ་ར། གང་ཟག་པར་བདུན་པ་དེ་གང་ཟག་བདུན། གང་ཟག་བདུན། གང་ཟག་བདུན། གང་ཟག་བདུན་གཅིག་པར་དུ། གང་ཟག་གཅིག་པར་དུ། ད་གང་ཟག་གཅིག་པ་ཡིན་ན་ག་བ་ཀམ་པེར་བྱེད་དོ། You compare the tenth place. Tenth place ཟེར་ན་བཅུ་ཟུར། ཀླད་ཀོར། གཅིག་གཉིས། ཀླད་ཀོར། ད་དེ་ཚོ་གསུམ་གང་གི་ཆེ་དོ། བཞི་འདི་ཀླད་ཀོར། གཅིག་གཉིས། ཀླད་ཀོར། དེ་ཚོ་ནི་ཆེ་ཤོས་གང་གི་དོ། ཆེ་ཤོས་འདི་གཉིས་འདུག་ཨ། ཨོ་ཆ་འདི་འདུག་པ། འདི་ཆེ་ཤོས་ཆགས་འདུག So write this first. 7.23. Descending order ན། ད་འདི་ཅི་ལ་ཁར་དོ། དེ་ཀླད་ཀོར་དོ། དེ་ཀླད་ཀོར་དོ། དེ་གཅིག་དོ། ཨོ་བཅུ་ཟུར་གཅིག་འདུག་ཨ། གཅིག་ཆེ་འདུག་པ། 7.1་དེ་བྲིས། ད་ཁོང་ཚོ་གཉིས་ཀ་རེད། བཅུ་ཟུར་ཚང་མ་འདི་ཚོ་གཉིས་བསྡུར་ཁ་བཅུ་ཟུར་གཉིས་གཅིག་པར། ཀླད་ཀོར་ཀླད་ཀོར་གཅིག་པར་ད། ད་བཅུ་ཟུར་གཅིག་པ་ཡིན་ན་ག་བ་འདུག་ལ་དོ། བརྒྱ་ཟུར་འདུག་བརྒྱ་ཟུར་གསུམ། དེ་ལ་བརྒྱ་ཟུར་གཉིས་འདུག་ཨ། གང་ཆེ་རེད། གསུམ་ཆེ་རེད་བ། ཡིན་འདུག་པ། 7.03། ཨ་ནི་7.02་འདུག་སེ་མ་འགྲོ། Descending. ད་དེ་མགོ་མཇུག་ལོག་ད། མགོ་མཇུག་ལོག་ནི་ཆུང་ཤོས་དང་པོ་དེ་ད། 7.02, 7.03, 7.1, ཨ་ནི་7.23། འདུག་སེ་མགོ་མཇུག་ལོག་ན་འདི་ནས་ཡར་འགྲོ་དུས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ད། འཕར་རིམ་ལ། འཕར་རིམ་ལ་ག་རེ། Ascending order. ཨ་ད་རེད། Descending order བཤད་སོང་། ཁོ་མགོ་མཇུག་ལོག་སོང་ན་ ascending order བཤད། ཆུང་ཤོས་དང་པོ་བྱས། འདི་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདི་ལ་ ascending order ལ་འགྲོ་རེད། Okay, example, ascending order ང་ཀམ་པེར་ཅིག་གཏོང་ད། ང་ད་ཀམ་པེ་རི་སན་འདི་ཤེས་པ་ཙི་ད་ངེད་ཀྱི་ཨོར་ཌར་འདི་ཤ་ཁྱེད་ངེད་འདི་འགྲོ། སློབ་ཕྲུག་ཡོད་ན་སློབ་ཕྲུག་ཁྱེད་ཚོ་ཏིག་དྲི་བ་བྱེད་ཨ། ངས་འདི་དྲི་བ་ཤོག་ན་ascending order པ་འཕར་རིམ་བཞིན། ར་ཆུང་ཤོས་དང་པོ་བྱས་དེ་ནས་ཆེར་ཆེར་ཆེར་འགྲོ། དེ་བསམ་བློ་བཏང་ད་འདི་པ་ངས་ཆུ་གཏོང་། རྒན་ལགས་སྐར་མ་ག་ཚོད་འདུག་རྒན་ལགས་སྐར་མ་ག་ཚོད་འདུག་སྦྱང་དེ། ཨོ་ཀེ། ད་ང་དེ་མགྱོགས་དྲུང་ད། ཨོ་ཀེ། ད་དེ་ནས་ལ་ག་གང་ཟག་གཅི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 ག་པར་འདུག་ཨ། ཨོ་བཅུ་ཟུར་འདུག་བཅུ་ཟུར་གཅིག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 ་པར་འདུག་ད་ཆུང་ཤོས་ ascending ལ་ཆུང་ཤོས་དང་པོ་རེད་པ། བརྒྱ་ཟུར་ན་ཆུང་ཤོས་ག་རེ་འདུག་དེ་ལ་ལྔ་འདུག་དེ་ལ་བཞི་འདུག་དེ་ལ་བདུན་འདུག་དེ་ལ་དགུ་འདུག་ཨ། ཆུང་ཤོས་ག་རེ། བཞི་ཆུང་ཤོས་ར། འདི། That is 1.14. ཀོ་མ་བྲིས། དེ་ནས་ལྔ་འདུག 1.15། དེ་ནས་བདུན། 1.17. And then་1.19. Okay, ད་དེ་comparison of ནང་ལ་ordering of decimal ནང་ལ་ནི་ascending order ཆགས། ད་དེ་ནི་ངེད་ཀྱིས་སྡོམ་ཚིག་འཐེན་ཚུལ་འགྲོ་གི་ད། ར། Use of decimal དེ་ངས་དུས་ཚོད་རག་ན་ངས་འགྲོ་གོ། Use decimal ར་ན་དུས་རྗེས་མ་འགྲོ་ཆོག Using decimal དེ། ང་དེ་ང་concept ཤུགས་ཆེན་པོ་ཞིག་ལབ་དགོས་ར། དེ་ཡིན་དུས་པ། ད་ངེད་ཀྱིས་addition of decimal། Decimal གཉིས་ཀ་འགྲོ་གི་ད། གསུམ་དང་དེ་ཚོ་ང་ཚོ་འདི་ཞུ་གི་དེ་དེབ་ཀ་བོར་ཌི་ཀ་ལ་བྲིས་ན་མ་ཤེས། ང་ཕ་ག་དཔེ་བསྟན་ཐུབ་མ་རེད། Addition of two decimal numbers. དཔེ་ཆ་ཞིག་ངས་འདུག་ཟེར་ན། 1.17 plus 1.04 འདུག་ཟེར་ན་ངས་1.04 plus 1.17། ད་ངས་དང་པོ་ངས་འདི་ནང་ཅ་ལག་ཁྱེར་འདུག་ད། 1 པོ་ཡིན་ཊི་གང་ཟག་གཅིག་འདུག་ཨ། གང་ཟག་གཅིག་དང་། བཅུ་ཟུར་གཅིག་འདི་ནི་བརྒྱ་ཟུར་བདུན། གཉིས་གསུམ་གསུམ་བྱས། བཞི་ལྔ་དྲུག་དྲུག་བྱས། བདུན་འདི་ཁྱེར། Second part ག་རེ་འདུག་སྡོམ་ལ་བ། འདི་དང་འདི་སྡོམ། ངས་པ་ལ་སི་དེ་བྲིས་ད། པ་ལ་སི། ལན་ངས་ཀྱི་བ་བྲིས་བྱུང་ད། 1 པོ་ཡིན་ཊི་1་བྱས་གང་ཟག་གཅིག་བྱས། ཨོ་ཁེ་བཅུ་ཟུར་མེད། བརྒྱ་ཟུར་བཞི་ཁྱེར་ཤོག་གསུམ་བཞི། སྡོམ་རྩིས་ཙམ་པ་ནས་ང་ཚོ་གནས་གཅིག་པ་གཅིག་པ་འགྲིག་ལ་འདུག་ཁོ་ཆེ་ཝེ་ལུ་ཅ་ལག་ཡིན་པ་ཅ་ལག་ཆེ་ཆུང་གཅིག་པ་གཅིག་པ་འགྲིག་ལ། ཨེལ་ཇེ་བྷ་རིག་ཨེགས་པེ་ཤན་འདྲ་བོ་བྱས་ན་ང་ཚོ་པ་ཝར་གཅིག་པ་ཡོད་ཝེ་རི་བལ་གཅིག་པ་དང་བེ་ལའིཀ་ཊརམ་སི་འགྲིག་ལ། ར། ལའིཀ་ཊརམ་སི་འགྲིག་ག་འགྲོ་བ་ལ་དེ་ཕྱིན་པ་ན་ད་དེ་སིལ་གྲངས་ནང་ཀོན་སེབ་གཅིག་པ་གཅིག་ཡིན། དང་པོ་ཆེ་ཆུང་གཅིག་པ་གཅིག་པ་འགྲིག་ལ་སྡོམ་ལ། ད་ང་དང་པོ་དེ་ཆུང་ཤོས་སྡོམ་རྩིས་ཙམ་པ་ཆུང་ཤོས་ནས་ཡར་སྡོམ་རིམ་པ་དེ་ཆུང་ཤོས་འདི་དང་འདི་སྡོམ་ཟེར་དེ། འདི་དང་འདི་པར་འདི་ནང་ཕྱིན་པ་ན་ཁོ་གཉིས་སྡོམ་དང་པོ། ར་འདི་འདུག་བཤད་ཡིན་ད། སྡོམ་མེད་ན་ང་ཚོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་འདུག་གནས་གཅིག་གཅིག་ལ་ཨང་ཀི་གཅིག་གཅིག་མ་ཞིག་ཡོད་མ་རེད། ཌི་ཇིཊ་གཅིག་གཅིག་མ་ཞིག་ཡོད་མ་རེད། ཌི་ཇིཊ་གཅིག་མི་འདུག་དེ་ང་ཚོ་ག་ཚོད། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་ལ་འདུག་ང་11་ལ་འདུག་སྤྲིའུ་ལ། ཨོ་དེ་ལས་མ་ཨང་ཀི་གཉིས་འདུག་ཨ། གཉིས་ཡིན་ཙམ་པ་གནས་གཅིག་ལ་ཨང་ཀི་གཅིག་མ་ཞིག་མི་འདུག་ཁོ་དེ་མ་སུབ། གཅིག་འདི་ང་དེ་སྐད་དེ་ག་རེ་དེ་མ་ཅན་བརྗེ་པོ་ལོག་ན་དེ་འདི་10་གི་ང་ཚོ་བྱས་རེད། བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨོ་དེ་འདི་10་གི་ང་དེ་འདི་གཅིག་ཆགས་ར། དེ་འདི་གཅིག་ཆགས་ར། འདུག་ཕར་འདུག་ད། ན་ད་ང་ག་ཚོད་འདུག་དེ་འདི་གཅིག་འདུག་ཨོ་གཅིག་ལས་ས། ཨོ་ཁེ། ད་འདི། ད་འདི་ཕྱིན་གཅིག་པར་ད། ཨོ་དེ་འདྲ་གཉིས་བྱས། དམ་ན་ང་ཚོ་གཉིས་ལྷག་སོ། གཅིག་གཉིས་འདུག་ཟེར། པོ་ཡིན་ཊི། ད་གང་ཟག་ག་ཚོད་འདུག་གང་ཟག་གཉིས་འདུག་ཨ། གང་ཟག་གཉིས་འདུག་འདུག་བྱས་ཙང་དེ་གཉིས་ངེད་ཀྱིས་ཆེ་ཆུང་གཅིག་པ་གཅིག་པ་འདུག་སྡོམ་ས་སྡོམ་ས་དེ་གཅིག་པ་གཅིག་ཡིན། སྡོམ་ད་དེ་གནས་གཅིག་པ་གཅིག་པ་འགྲིག་གོ་དང་པོ་དེ། གནས་གཅིག་པ་འགྲིག་པ་1.17 དང་པ་ལ་སི་གནས་གཅིག་པ་འགྲིག་1་ཚེག་ཚེག་ཁ་ཐུག་ཁ་ཐུག་འགྲིག་གོ་ད་ཡིན་འདུག་པ་ལ་སི་04། ད་སྡོམ་རྩིས་ཙམ་པ་ནི། དང་པོ་ངས་བརྒྱ་ཟུར་སྡོམ་སོ་ཨ། སྡོམ་པ། བདུན་ག་ལ་བཞི་སྡོམ་ན་11་རེད། གཅིག་ལྷག་འདུག་ཨ། ཨོ་11་སྡོམ་པ་གཅིག་འདི་དེ་བཅུ་ཟུར་ཡིན་འདུག་པ། ང་དུམ་བུ་གང་ཟག་དེ་འདྲ་གཅིག་བརྗེ་པོ་ལོག་སོ་ཨ། བརྗེ་པོ་ལོག་རྒྱུ་དེ་ངས་བཅུ་ཟུར་དེ་སྐྱེ་གི་རེད། བཅུ་ཟུར་ག་ཚོད་འདུག་ད་གཅིག་ག་ལ་གཅིག་སྡོམ་ན་ང་གཉིས་ཆགས་ཟིན་དེ་འདི་ནས་གཉིས་ཆགས་འདུག་ཨ། ཨོ་འདི་དེ་སྟོན་པར་ད་གང་ཟག་གཉིས་སྡོམ། ཨ་ནི་པོ་ཡིན་ཊི་དེ། དེ་གནས་གཅིག་པ་གཅིག་པ་འགྲིག་གོ་ད། གནས་གཅིག་པ་གཅིག་པ་འགྲིག་པ་ག་རེ་ཁོ་ཆེ་ཆུང་གཅིག་པ་གཅིག་པ་འགྲིག་གོ། དཔེ་གཞན་པ་ཞིག་གོ་འགྲིག་ད། ག་བ་ཞིག་ཉོ་ད། ཕྱིར་དེ། དཔེར་ན་ཆ་བཞག་ན་ངས་དུ་བ་འདྲེན་ན། ཨོ་ཁེ། 0.9 plus 0 point ཨོ་ཁེ། 3 འདུག་སྤྲད་ན་ངས་ཀྱི། དུས་ཙམ་པ་ནི། དང་པོ་དེ་0.9་དེ་ནས་དགུ། གཉིས་གསུམ་བཞི་ལྔ་དྲུག་གསུམ་དྲུག་དགུ་འདུག་སླེབས་སོ། ཨོ་ཁེ། ད་ཕར་ཕྱོགས་ག་དུས་པོ་ཡིན་ཊི་3་འདུག་འདུག་སླེབས་སོ། ཨོ་སྡོམ་ལ། སྡོམ་ཙམ་པ་ཁོ་ཚང་མ་ཆེ་ཆུང་གཅིག་པ་འདུག་བཅུ་ཟུར་གཅིག་པ་ཡིན་འདུག་པ། ཁོ་མཉམ་དུ་འགྲིག་ད། སྡོམ་པ་མཉམ་དུ་བཞག་སྡོམ་པ་ལེར། ད་ང་ཚོ་སྡོམ་ཙམ་པ་ག་ཚོད་རེད་དེ། འདི་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨོ་འདི་རེད་10་ད་ང་གང་ཟག་གཅིག་གཅིག་པ་རེད་བ། འདི་རེད་10་ད་ང་གང་ཟག་གཅིག་གཅིག་པ་ཡིན་དེ་ངས་གང་ཟག་གཅིག་འདུག་སྤེལ་བ་དེ། ད་ང་ག་ཚོད་སླེབས་སོང་། གང་ཟག་གཅིག་དང་གཉིས་འདུག་སླེབས། ཨང་ཀི་སྡོམ་རྩིས་པ་ནི། 0.9 plus 0.3། གནས་གཅིག་པ་གཅིག་པ་ཕྱིན་གཅིག་པ་ཡིན་ན་ཁོ་ཐག་ག་འདུག་སྟེ། དགུ་ག་འདུག་དགུ་ག་ལ་གསུམ་བཏང་ན་12། གཉིས་དེ་སྐྱེས་སོ། འོ་དེ་གི་གཅིག་དེ་དེ་སྐྱེས་ཡིན་ཟེར་ལབ་རེད། ཁྱེད་0.30གཅིག་པ་དེ་འདྲ་གཅིག་པ་རེད། 0.3ལ། ཁྱེད་ལ་གཅིག་དེ་སྐྱེས། 0.1.2ལེན་སྟངས་དེ་རེད། དེ་ལ་ཨང་ཀི་མང་པོ་དེ་འདྲ་བལྟས་ན་ཡིན་དེ་བྱས་པ་ན། 13.17 plus 14.12འདུག་སེ་བྲིས་ན། ད་ང་ཚོ་སྡོམ་རྩིས་ཙམ་པ། 13.17 and 14.12 སྡོམ་པ། དེ་དེ་ངས་དང་པོ་ཆུང་ཤོས་སྡོམ་ཐུབ་པ་དེ་གཅིག་པུ་ཅན་དང་པོ་བརྒྱ་ཟུར་སྡོམ། བདུན་ག་ལ་གཉིས་སྡོམ་དགུ། གཅིག་ག་ལ་གཅིག་སྡོམ། གཉིས། ཚེག་དེ་མར་བཤུས། བཞི་ག་ལ་གསུམ་སྡོམ་བདུན། གཅིག་ག་ལ་གཅིག་སྡོམ་གཉིས། ཁོ་ལས་སླ་པོ་ད། ད་འཐེན་རྩིས་ཡིན་པ་ན། ཉུང་བཏང་སླ། དཔེར་ན་ཆ་བཞག་ན་ངས་འདི་ཟེར་ན། 3.14 minus 2.5འདུག་སེ་ཡིན་ད་ངས། ད་ཨང་ཀི་དེ་བྱས་ན། དེ་ངས་ཨང་ཀི་དེ་བྱས་དང་པོ་ངས་འདུག་ཆུང་ཆུང་བྱའོ། Minus 0.9འདུག་སེ་ན། ད་འདི་བྱེད་སྒོ་ལམ་ཕྱིན་པ་ན་1.14ལ་གྱུར་ཏེ། གང་ལྟར་1.14འདུག་སེ་རེད། དེ་ནས་མར་འཐེན་ལ་ག་རེ་འཐེན་ལབ་རེད། དགུ་མར་འཐེན་ལབ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཨོ། འདི་འདྲའི་དགུ་འདི་ནི་མར་འཐེན་ལབ། ད་ང་འདི་འདྲའི་དགུ་འཐེན་ག་འགྲོ་ང་འདི་འདྲ་གཅིག་དེ་མ་ཞིག་མི་འདུག་འདི་གི་དེ་འཐེན་འདུག་མ་ར་འདི་འདྲ་གཅིག་མ་ཞིག་མི་འདུག་མི་འདུག་ཙམ་པ་ང་འདི་གང་ཚ་བརྗེ་པོ་ལོག་འདི་འདྲ་གཅིག་ལ་ག་ཚོད་རག་རེད། ཨོ་ཕ་འདྲ་10རག་གི་རེད་བ། གཅིག་གཉིས། གསུམ་བཞི། ལྔ་དྲུག་བདུན། བརྒྱད། དགུ་10། ཨོ་འདི་ད་ཕྱིན་གཅིག་པ་སོགས་འཐེན་འདུག་པ། ཨོ་ད་འདི་མཉམ་དུ་བཀབ་ན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11འདུག་ཨོ་འདི་ནི་འདི་མར་འཐེན་ད། ག་ཆུང་ཆུང་འདི་ནི་འཐེན་མི་འདུག་འདི་ལ། འདི་མར་འཐེན་གཅིག་གཉིས་འཐེན་སོང་གཉིས། གསུམ། འདི་ནི་ཕར་གསུམ་ཁྱེར། གསུམ། འདི་མར་གསུམ་ཁྱེར་འཐེན་པ་ཡིན་ན་ད་ང་ག་ཚོད་རག་སོང་། ཨོ་ག་རེ་ལབ་དེ་ལྷག་རྒྱུ་འདི་ལན་འདིར་དེ། ད་གང་ཟག་མི་འདུག་ཨ། གང་ཟག་མི་འདུག་ཨ་ནི་གསུམ། དེ་ག་ཚོད་བཞི་འདུག་འདུག་ལས་ན་དེ་རེད། ད་ཨང་ཀི་ནང་བྲིས་པ་ན་ངས་དེ་བྲིས་པ་ན། འཐེན་རྩིས་སྐབས་སུ་1.14 minus 0 point གནས་གཅིག་པོ་བྲིས། 9ལབ་ད་90དེ་འདྲ་གཅིག་པ་རེད། 90འདུག་སེ། དེ་འཐེན་རྩིས་ཙམ་པ་ནི་བརྒྱ་ཟུར་མར་འཐེན་ད། བཞི་ནས་ཀླད་ཀོར་འཐེན་བཞི། ང་བཞི་ཞིག་ལྷག་གི་འདུག་ཨ། ཨོ། ད་དགུ་གཅིག་ནས་དགུ་འཐེན་འདུག་མིན་ད་དེ་ནི་ཚུར་གཡས་རེད། གཡས་ཀྱི་བ་དེ་གང་ཟག་གཅིག་ནས་དུམ་བུ་བཏང་སོགས་ཆུང་ཆུང་དེ་འདྲ་བཅུག་དེ་ནི་ག་ཚོད་ཡོད་རེད། ཁོ་11ཆགས་པས། 11 ད་11ནས་དགུ་མར་འཐེན། དགུ་ནས་10། 11། གསུམ་དེ། ང་དེ་གཅིག་ཐལ་བ་ལས་ལྡོག་སྟེ་འདུག་སེ་ནས། དགོངས་དག་དེ་གཅིག་ཐལ་བ་ལས་ལྡོག་སྟེ། 2 4། དགུ་ནས་10 11 གཉིས་11 1 point འདུག་སེ། དེ་ང་དེ་དེ་ཨོ་ད་ང་འཁྲུག་སེ་དེ་ཐལ་ཏེ། ཨོ་དགོངས་དག་ངས་དེ་འཁྲུག་ད། ཨོ་འཐེན་རྩིས་འདུག་སེ། ད་ང་ཚོ་འགྲོ་སྟངས་གཅིག་པ་གཅིག་ང་དེ་འཐེན་རྩིས་ཤེས་སོང་ན་ཨོ་ངས་དེ་དྲིང་ད། 13.94 minus 12.97འདུག་སེ་ན། ད་བཞི་ནས་བདུན་འཐེན་ཐུབ་མེད་ད། འདི་ནས་ཡ་གཅིག་བརྒྱད་ཆགས་དེ་གཅིག་ཡ་14། 14ནས་བདུན་མར་འཐེན་བདུན། ད་བརྒྱད་ནས་དགུ་འཐེན་ཐུབ་མ་ར། ཡང་གི་འདི་གཉིས་ཆགས་དེ་གཅིག་ཡ་18། 18ནས་དགུ་མར་འཐེན། དགུ་ལ་ཚེག་གཉིས་ནས་གཉིས་འཐེན་ཀླད་ཀོར། གཅིག་ནས་གཅིག་འཐེན་ཀླད་ཀོར་ར། ཁྱོད་མ་འདུག་ཅེས་བྱས་འདིར་00ཐལ་བ་མང་པོ་བྲིས་མ། 0བྲིས་པ་དོན་དག་གཅིག་པུ་གཅིག་ཡ། 0.97ནས། Okay, subtraction of decimals. ད་ད་ནང་ངེད་ཀྱི་དེ་ནང་ལོགས་ག་རེ་ལབ་ཡོད་ན། Introduction བྱས། Decimal place value བྱས། Comparison བྱས། ད་དེ་ནས་ང་fraction as decimal གཅིག་ལྷག་རེད། ད་ད་ངེད་ཀྱི་using decimal ལབ་ཡ་དེ་ཕལ་ཆེར་ང་དེར་ཚར་སོང་མ་རེད། ད་fraction as a decimal ལབ་ཡ་དེ་སྤྱིར་བཏང་ང་ཚོས་འཛིན་གྲྭ་བཞི་པ་ལྔ་པ་ལ་རྩིས་གྲངས་ངོ་སྤྲོད་བྱས་ཡོད་རེད། འཛིན་གྲྭ་དྲུག་པ་ལ་བསྐྱར་སྦྱོང་བྱེད་དགོས་པ། དེ་འདྲ་ད་ལྟ་ང་ཚོ་གི་བགོད་རྩིས་མ་ཤེས་ན། བགོད་རྩིས་མ་ཤེས་ན། ད་གི་རྩིས་གྲངས་འདུག་ཟེར། Decimal འདི་place value དེ་འགྲོ་10འགྲོ། 10 number system ནམ་base་10འགྲོ་གི་ཟིན་པ། ད་4ཡིན་དུས་ཁོ་base་10ལ་མ་ཊི་པི་ལའི་བྱས་སོང་ད། 10 100 1000དེ་འདྲ་བཟོས་སོང་ད། 10 100 1000ཟེར་བ་བཞི་ནས་100བཟོས་ལ་ང་multiply by་25 ར། བཞི་བརྒྱ་གཉིས། 425 is equal to denominator ག་རེ་མ་རེད། གཅིག་པུ་གཅིག་གང་ལ་མ་རེད་བྱེད། So multiply, we get 75 upon 100. འདི་ཟིན་ད་ག་རེ། 0.75། བརྒྱ་ཟུར་བདུན་དང་ལྔ། དེ་གལ་སྲིད་ངས་འདུག་ཟེར་ན། ད་10ལས་ལ་ལས་སླ་བར་ཁོ་10 100 1000འདི་རེ་བཟོས་དགོས་འདུག་པ། 2ག་ཚོད་ཀྱི་10སླེབས་འདུག་དེ་ལྟར། 2 5 ཟེར་10ར། You multiply by 5. 5 upon 10. So this is equal to 0.5། ད་གལ་སྲིད་ངས་འདུག་ཟེར་ན། 3 upon 5 བྲིས་ན། ད་5་10་ལས་སླ་ད། 5, 2, you multiply by 2, 6 upon 10, which is equal to 0.6. ད་རྗེས་མ་ག་ཚོད་ག་ཚོད་ག་རེ་བགོད་རྩིས་ལམ་ནས་ང་ཚོ་ཕྱེད་ཀའི་ཌེ་སི་མལ་པོའིན་ཊི་བསྟན་ཡ། འདི་རྗེས་མ་ང་ཚོ་བརྗེད་འགྲོ་གི་རེད་བ། བྱས་ཙང་ང་ད་ལྟ་ངས་གནས་སྐབས་འདི་བཞག་གི། བྱས་ཙང་ངས་ད་ལྟ་ཁྱེད་ཚོ་ལ་ག་རེ་ལབ་པ་ཡིན་ན། སིལ་གྲངས་འདི་ནང་ལོགས་ནས་ངོ་སྤྲོད་དེ་ཕྱིན་པ་རེད། དགོས་མཁོ་ཅིག་རྒྱུ་མཚན་ཆེ། འདི་ནས་ངས་ཀྱི་པི་ལེ་སི་ཝེ་ལུ་དང་ཀློག་སྟངས་སྦྱང་བ་དང་། ཀློག་སྟངས་ཁག་མ་འདྲ་གསུམ་བསླབ་པ་རེད། ཀློག་སྟངས་ཁག་མ་འདྲ་གསུམ་ནང་ནས་ལས་སླ་ཤོས་དེ་ཁྱེད་ཚོ་ལ་ག་རེ། 7, 0.75, 0.12, 1, 13.25 ལ་འདི་ལས་སླ་རེད། 25་འདི་མ་ཀློག་ཨ། 13.25་མ་ཀློག་ཨ། 13.25་ཀློག་ཨ། ཨོ་ཁེ། ད་འདི་ནས་ངས་ཀྱི་ཀམ་པེ་རི་སན་ཌེ་སི་མལ་ཕྱིན་པ་རེད། ཨོ་ཌ་རིང་ཌེ་སི་མལ་ཕྱིན་པ་རེད། དེ་རྗེས་ལ་ང་ཚོ་ག་རེ། Addition and subtraction of decimal བྱས་ཡོད་ད། ད་འདི་ངས་ཆུང་ཆུང་ཞིག་ངོ་སྤྲོད་བྱས་ཡོད་རེད། དེ་ནི་ཞིབ་ཞིབ་གལ་ཆེན་པོ་མ་རེད། ག་རེ་ང་བགོད་རྩིས་དང་དེ་འདྲའི་འགྲོ་དུས་བར་ང་ཁྱེད་ཚོ་ཤེས་འགྲོ་གི་རེད། བགོད་རྩིས་ལམ་བར་ཡོད་ག་རེ། ད་ང་ཡུ་སིང་ཌེ་སི་མལ་འདི་ཏོག་ཙམ་མང་པོ་འགོར་གི་རེད། ཅང་ང་དེ་རིང་ལབ་ཐུབ་ཀྱི་མ་རེད། རྗེས་མ་ལབ་པའི་ཐབས་ཤེས་ཡིན་ད། ར། ཨ་ནི་གཅིག་ཡག་པོ་མ་ཤེས་ན་ཁྱེད་ཚོ་བྱེད་སྒོ་ལམ་འདི་བེད་སྤྱོད་བཏང་སོང་ནས་ག་ལ་གང་འཚམ་ཁྱེད་ཚོ་མགོ་ཚོས་འགྲོ་གི་རེད། ལོ། ཕ་མ་ཡིན་ནའི་ཕ་མ་དེ་ཚོ་གིས་འདི་འདྲས་བཟོས་ནས་སྤུ་གུ་མཉམ་དུ་ཕྱིན་པ་ན། སྤུ་གུ་མགོ་ཚོས་ནས་དེ་ཏོག་ཙམ་ཡག་ཐོག་ཁ་འདུག་ངས་འདུག་ཉམས་མྱོང་བལྟས་པ་ན། ལགས་སོ། ངས་འཛིན་དྲུག་པ་ད་ག་བཞག་གི་ཡིན། ན།